ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན་ཡིན། དེ་རིང་འདི་ནས་ཐང་སན་ལམ་ཡིག་གི་ས་བཅད་11པའི་ནང་གསེས། རི་བོ་ལང་ཀ་དང་ལེནྡྲ་ཀ་རའི་གླིང་སྐོར་ལ་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡུལ་དེའི་ཤར་ལྷོའི་མཚམས་སུ་རི་བོ་ལང་ཀ་ཡོད་དོ། དེ་ཤིན་ཏུ་བགྲོད་དཀའ་བ་སྲིན་པོའི་གནས་ཏེ། འབྱུང་པོའི་ཁང་ཁྱིམ་དག་ཡོད་ཅིང་། སྔོན་སྟོན་པས་གནས་དེར་ལང་ཀར་གཤེགས་པའི་མདོ་གསུངས་སོ། གྲོང་ཁྱེར་གྱི་ལྷོ་ཕྱོགས་བ་ཙའི་རྒྱ་མཚོར་རྒྱང་གྲགས་སྟོང་ཕྲག་དུ་མ་ཕྱིན་པ་ན། ན་ར་ཀི་རའི་གླིང་ངོ་། དེ་ཡི་མི་རྣམས་ཆུང་ཞིང་ནག་པོ། ལུས་མཐོ་བ་རྣམས་ཁྲུ་གསུམ་ལས་མེད་པ། བྱ་མཆུ་ཅན་ལོ་ཏོག་འདེབས་པ་མེད་དོ། ཤིང་འབྲས་བཟའ་བ་ཟ་ཞིང་དེ་དག་སྲིད་དུ་འདོམ་20། ལྷག་མ་དེ་ལས་ཀྱང་མཐོ་བ། འབྲས་བུ་བཟའ་རུང་ཞིང་མེ་ཏོག་ནི་ཆང་བཙོ་རུང་བའོ། རྒྱ་མཚོའི་འགྲམ་གྱི་ཤར་དུ་གླིང་ཆུང་ཞིག་ཡོད་པར་རྡོ་སྐུ་དཔངས་སུ་ཁྲུ་100ལྷག་ཞལ་ཤར་དུ་ཕྱོགས་ཏེ་བཞུགས་པའི་གཙུག་ཏོར་ནི་ཟླ་འོད་དག་ཞེས་བྱ་བའི་ནོར་བུ་རིན་པོ་ཆེས་བྱས་པ། ཟླ་བའི་འོད་རིན་པོ་ཆེ་དེར་ཕོག་སྟེ། དེའི་འོད་མདངས་རྒྱ་མཚོར་ཕོག་པས་རྒྱ་མཚོ་ཆེན་པོའི་རྦ་རླབས་ནོར་བུའི་ཁ་དོག་གིས་གཡེང་བ་འདྲ་བ། སྐབས་ཤིག་ན་ཚོང་པ་དག་གྲུར་ཞུགས་ནས་རླུང་གིས་བདས་ཤིང་གཡེང་བས། ཉིན་ཞིག་ཐམས་ཅད་རབ་ཏུ་སྐོམ་པས་གདུང་བ་ལ། དེད་དཔོན་གྱིས་བསྐུལ་ནས་ཐམས་ཅད་ཀྱིས་མདོས་ནི་ལག་ཏུ་ཐོགས་ལ་ཐུགས་རྗེ་ཆེན་པོ་ལ་སེམས་རྩེ་གཅིག་ཏུ་མགྲིན་གཅིག་ཏུ་གསོལ་བ་ཐོབ་ཅིག་ཟེར་བ་ལྟར་བྱས་པས། སྣོད་ཐམས་ཅད་ཆུ་གཙང་གི་བྱུར་གྱིས་གང་བ་བྱུང་ཞིང་ཐམས་ཅད་ངོམས་སོ། དེར་དེད་དཔོན་གྱིས་འཕགས་པའི་ཐུགས་རྗེའི་མཐུ་ཡིན་མོད་ཀྱང་། བདག་གིས་ཐོས་པར་རྡོ་སྐུ་འདི་གཙུག་ཏོར་ཟླ་འོད་ཞེས་བྱ་བའི་ནོར་བུས་བྱས་ཟེར། ནོར་བུ་ཟླ་འོད་དེ་ཟླ་འོད་ཀྱིས་ཕོག་པ་ན་ཆུ་རང་བབས་སུ་བྱུང་ངོ་ཟེར། དོན་ཚན་བལྟ་དགོས་ཟེར་ནས་འཛེགས་ཏེ་བལྟས་པ་ན། དེ་ཁོ་ནར་འདུག་པས་ཡིད་ཆེས་སོ། གླིང་དེའི་ནུབ་ཕྱོགས་སུ་གྲུར་ཞུགས་ནས་རྒྱང་གྲགས་སྟོང་ཕྲག་དུ་མ་བརྒལ་བ་ན། རིན་པོ་ཆེའི་གླིང་ཆེན་པོ་ཞེས་བྱ་བ་ཡོད་དོ། དེར་མི་ཡི་སྐྱེ་བོ་ཆགས་པ་མེད་ཅིང་ལྷ་དང་དྲང་སྲོང་འབའ་ཞིག་གནས་ཟེར་རོ། མཚན་མོ་རྒྱང་རིང་ནས་བལྟས་ཚེ་སྒྲོན་མེར་སྣང་བ་མང་བས་ཚོང་པ་དག་འགྲོ་བ་མང་ཡང་དེར་སླེབས་པ་ན་ཅི་ཡང་མེད་དོ། དེ་བརྒྱུད་དེ་ཏྲ་པི་ཏྲའི་ཡུལ་དུ་འགྲོ་བ་མང་ངོ་། དེ་ནས་སྐམ་སར་བབས་ཏེ་ནགས་དང་རི་ཕྱི་རྒྱ་ཐོར་བུ་དང་ལྗོངས་མང་པོ་སྤེལ་མ་བརྒལ་བ་ན། ཇག་པ་ཁྱུར་ལོག་པ་མང་བས་མི་ཤིན་ཏུ་མང་པོ་འདྲོགས་ཏེ། ཀོང་ཀ་ན་པུ་རའི་ཡུལ། རྒྱང་གྲགས་2000ལྷག་སོང་བ་ན། ཀོང་ཀ་ན་པུ་རའི་ཡུལ་དེའི་མཐའ་གྲུར་ལེ་བར་5000ལྷག་དཀྱིལ་མཁར་ཆེན་པོའི་མཐའ་འཁོར་དུ་ལེ་བར་30ལྷག་ས་གཞི་ཤིན་ཙམ། ནམ་སྨུག་དྲོད་ཤས་ཆེ་བ། འབྲུ་རིགས་གང་ཡང་འདེབས་པ། མིའི་རང་བཞིན་ལུས་རགས་པ། རྩུབ་ལ་གཏུམ་པ། སྤྲོ་ཐུང་བ། ཡོན་ཏན་སློབ་པ་ལ་དགའ་ཞིང་ཡོན་ཏན་ཅན་བཀུར་བ། གཙུག་ལག་ཁང་100ལྷག་པར་དགེ་འདུན་ཁྲི་ཚོ་ལྷག་བཞུགས་ཤིང་ཐེག་པ་ཆེ་ཆུང་མཉམ་པར་སྤྱོད་པ། མུ་སྟེགས་པའི་ལྷ་ཁང་ཡང་བརྒྱ་ཕྲག་དུ་མ་ཡོད་པར་ཕྱི་རོལ་པའི་ལྟ་བ་སྣ་ཚོགས་པ་མང་པོ་འདྲེས་ཏེ་གནས་སོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།